དང་པོ་དེ་འགྲེལ་བཤད་རྒྱབ། དེའི་རྗེས་ལ་ཨ་ནི་དེ་རིང་སློབ་ཚན་འདི་འགྲོ་གི་ཡིན་ད། དེ་རིང་འདི་སློབ་ཚན་འདི་རེད། སྒྲུང་ནི་སྒྲུང་བཤད་ཡ་དེ་བྱེད། ནི་ད་ང་འདི་འགྲེལ་བཤད་རྒྱག་གི་ཡིན་ད། ཁྱོད་ཚོ་ཁ་སང་དེབ་ནང་ལོགས་ལ་བྲིས་ཡོད་པ། ཨ་ནི་དེབ་ནང་ལོགས་ལ་བྲིས་བཞག་རྒྱུ་གི་ཚིག་འདི་དེབ་ནང་ལོགས་ལ་བྲིས་ཡོད་རེད་བ། ཨ་ནི་འདི་ལ་ཁྱོད་རང་ཚོ་གིས་ཡང་བསྐྱར་འདི་བྱས་ཡིན་ད། ཡང་བསྐྱར་མཆན་བྲིས་པ་ལ་དེ་ནོཊ་བྲིས་པ། ནོཊ་ལབ་ཡོད་ད། ཨིན་ཇི་སྐད་ལ་ནོཊ། མཆན་བྲིས་རེད་བ། མཆན། བོད་ཡིག་ལ་མཆན་ལབ་ཡོད་རེད། དྲན་པ་མ་བརྗེད་པ་ཡག་པོ་བྱས་ནས། སེམས་ལ་ཡག་པོ་བསྡད་ཆེད་དུ་ཁྱོད་ཚོ་ག་རེ་བྱེད་དགོས་རེད། མཆན་བྲིས་དགོས་རེད། ནོཊ། ཡ་ཡ། ད་ང་འགྲེལ་བཤད་མགྱོགས་པོ་མགྱོགས་པོ་རྒྱག་ཡིན་ད་ཡ། གང་གིས། གང་གིས་ལབ་པ་ཡིན་ན། ང་ཚོ་སྐད་ཆ་དྲིས་རེད་བ། གང་གིས་ལབ་དུས། གལ་སྲིད་ཁྱོད་རང་ལ་ཚོང་ཁང་ནང་འགྲོ་ནས་ཅ་ལག་ཅིག་དགོས་ཡོད་ན། ཨ་ནི་ཁྱོད་རང་ཅ་ལག་འདི་བཙོང་དང་ལབ་དུས། ཚོང་དཔོན་ལ་ཚོང་པ་གིས་ག་རེ་རེད། ཅ་ལག་གང་གིས། ཁྱོད་རང་ཅ་ལག་ག་རེ་དགོས་རེད། གལ་སྲིད་ཁྱོད་རང་ཁ་པར་དགོས་ཡོད་ལབ་ན། ཁ་པར་ལ་བཟོ་ལྟ་རེད། ཚོན་ཁྲ་མང་པོ་ཡོད་རེད་བ། ཨ་ནི་གང་གིས་དགོས། བཟོ་ལྟ་གང་གིས་དགོས། ཚོན་ཁྲ་གང་གིས་དགོས་ལབ་ནས། གང་གིས་ལབ་དུས་དྲི་བ་དྲི་ཡ་ཡི་ཚིག་དང་དྲི་ཚིག་གང་གིས། ཡ་ཨ་ནི་ནང་ལ་ལབ་དུས་ཧ་གོ་རེད་བ། ཁྱོད་ཚོ་ནང་ལ་ལབ་ནས་ག་རེ་རེད། ནང་བསྡད་ཀྱི་ཡོད་རེད། ནང་ལ་ལབ་དུས་ཁང་པའི་ནང་ལ། ཡང་མིན་ན་སློབ་གྲྭའི་ནང་ལ། ཡང་མིན་ན་ལས་ཁུངས་ནང་ལ། ཨ་ནི་དགོན་པའི་ནང་ལ་ལབ་ནས། ནང་ལ་ལབ་ཡ་དེ་བེད་སྤྱོད་མང་པོ་ལ་བཏང་ཡ་ཡོད་རེད་བ། སྤྱིར་བཏང་ཨ་ནི་ནང་ལོགས་ལ་གོ་རེད་བ། ཨིན་སའིཌ་ལབ་ཡ་དེ་ནང་ལ། ནང་ལོགས་ལ། དེ་བྱས། ཡ་དེ་ནས་ཆང་ཕོར་ལབ་ནས་ག་རེ་རེད། ཆང་ཕོར། ཆང་ལབ་ནས་ག་རེ་རེད། ཆང་ལབ་ན་ཤེས་རབ་ཆོས་མཚོ་ལབ་ད། གཅིག་འཐུང་ཡ་རེད། ཨོ་ཡ། ཆང་ལབ་ནས་ཨིན་ཇི་སྐད་ལ་ཝའིན་ལབ་ད། ཝའིན། ཆང་ལབ་ནས་དེ་བྱས་རེད་བ། ནི་ཝའིན། ཕོར་ལབ་དུས་ཆང་འཐུང་ས་གི་ནི་ཕོར་པ། ཡང་མིན་ན་ཀབ་ལབ་ར། ཆང་འཐུང་ས་གི་ཀབ་ལ་ག་རེ་ལབ་རེད། ཆང་ཕོར། ཇ་འཐུང་ས་གི་ཀབ་ལ་ཇ་ཕོར། ཡ་ཡ། ཆང་ཕོར་ལབ་དུས་ནི་ཝའིན་ཀབ། ཆང་ཕོར་ཞིག་ནི་ཡ། ཨ་ནི་ལང་བ་ལབ་ནི་ག་རེ་རེད། ལང་བ། ལང་བ། ལང་བ་ལབ་དུས་ཨ་ནི་ང་ཚོ་ཡར་ལངས། ང་ཚོ་མར་སྡོད། ཨོ་ཡ། ཡར་ལངས། ཡར་ལངས་མར་སྡོད་ལབ་ཡིན། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཡོད། ཡོད། བསྟན་འཛིན་སྒྲོན་གསལ་ག་རེ་རེད་ལབ་ཡིན། ལང་བ་ལབ་ན། ང་ཚོ་གཉིད་ཁུག་བསྡད་དུས་ཨ་ནི་དེ་ནས་ང་ཚོ་གཉིད་སད་འགྲོ་གི་འདུག་ཨོ་ཡ། གཉིད་ནས་ལང་བ། ཨོ་ཡ། ཨ་ནི་ཡངས་པོ། ཡངས་པོ་ལབ་ནི་ག་རེ་རེད། ཡངས་པོ། བལ་ལ། བལ་ཡངས། ཡངས་པོ། ཡངས་པོ། ཨ་ནི། བལ་ཡངས་པོ། བལ། བལ་ལབ་དུས་ཧ་གོ་རེད་བ། བལ་ལབ་ན་འདི་ལ་གོ་རེད་ད། ཨ་ནི་ཝུལ། ལུག་གི་སྤུ། ལུག་གི་སྤུ། ལུག་གི་སྤུ་ལ་བལ། བལ་ག་རེ་ཡོད་རེད། ཡངས་པོ་ཡོད་རེད། ལྷགས་པ་བརྒྱབ་ནི་གནམ་ལ་ཁྱེར་འགྲོ་གི་རེད། བལ་བྱས་ནས་ཀ་བ། ཀ་བ་ལབ་ན་ག་རེ་རེད། ཀ་བ་ལབ་ན་ཧ་གོ་རེད་བ། ཀ་བ། ཁང་པ་ལ་ག་རེ་ཡོད་རེད། ཀ་བ་ལབ་ན་ཨེ་འདྲ་འདྲ་པོ། ཨེ་འདྲ་ཁང་པ་འདྲ་པོ་ཅིག་འདུག་ཨེ་འདྲ་འདྲ་པོ། ཁང་པ་ལ་ཀ་བ་ཡོད་རེད་བ། ཁང་པ་ཆེན་པོ་དེ་ཚོ་ལ་ཀ་བ་འདུག་བ། དཔེར་ན་ཁྱོད་ཚོ་ཅར་ཆི་ལ་འགྲོ་གི་ཡོད་བ། ཅར་ཆི་ནང་ལ་ཀ་བ་བཟོ་ལྟ་སྙིང་རྗེ་པོ། ཀ་བ་ཆེན་པོ་དེ་འདྲ་འདུག་བ། ཨོ་རེད། ཀ་བ་ཟེར་དེ་ལ་ཀ་བ། དེ་ནས་འདི་རྗེས་ལ་ཁ་བ་བབས། ཁ་བ་བབས་ལབ་ནི་ཧ་གོ་རེད་བ། ཁ་བ་བབས། ཨ་ནི་ གངས་བབས། ཁ་བ། གངས་བབས། ཁ་བ་བབས། དོན་དག་གཅིག་པ་རེད་ད། ད་ནི་ཁྱོད་ཚོ་གངས་བབས་ཀྱི་འདུག་ཨེ། ད་ནི་ཁྱོད་ཚོ་ཡུ་རོབ་ལ་གངས་བབས་ཀྱི་འདུག་ཨེ། གངས་བབས་ཀྱི་འདུག་འབབ་ཀྱི་འདུག་ཨ་རི་ལ་གངས་བབས་ཀྱི་འདུག་ཟེར། ཡ། ཨ་ནི་ར་བ་ལབ་ན། ར་བ་ལབ་ན་འདི་རེད། ལྕགས་རི་ལབ་ཀྱི་འདུག་ལྕགས་རི་ར་བ་ལབ་དེ་ཕེན་སི། ར་བ་ལབ་ན་ལྕགས་རི་ལབ་ཀྱི་འདུག་ཨ་ནི་སོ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 ་ཁང་པ་སྲུང་སྐྱོབ་བྱེད་ཆེད་དུ་ཁང་པ་གི་མཐའ་ལ་དེ་འདྲའི་སྐོར་ར་བརྒྱབ་ནས་རྩིག་པ་བསླང་གི་འདུག་ཨ། དེ་ལ་ར་བ། ར་བ། ཨོ་ཡ། ར་བ་ཆེ། ཁྱེད་རང་ང་གོ་ཚོད་མ་སོང་། ཨོ་ཁེ། ར་བ་ལབ་ན། ར་བ་སུས་གོ་ཚོད་སོང་། ཤེས་རབ་ཁྱོད་ཚོ་ར་བ་གོ་ཚོད་སོང་། ནོར་བུ་ཚེ་དབང་ཚང་ལུང་པ་ག་བ་ལ་ཡོད་རེད། ཧྥ་རན་སི་རེད། ཨོ། ཧྥ་རན་སི། ར་བ་ལབ་ན་འདི་ལ་བར་དང་ར་བ་ལབ་དུས་ལྕགས་རི་ལབ་ཡོད་དོ། ལྕགས་རི་ཟེར་ཡང་བོད་སྐད་གཞན་དག་ལ་ལྕགས་རི་ལབ་དུས། ཁང་པ་སྐོར་ར་བརྒྱབ་ན་སོ་སོ་ཁང་པ་སྐོར་ར་བརྒྱབ་ནས་རྩིག་པ་བསླང་གི་འདུག་ཨ། རྩིག་པ། ཨ་ནི་ཝོལ་ལབ་དང་ཝོལ། ལྕགས་རི་ལབ་དང་ཨིན་ཇི་གི་ཝོལ། འོང་དེ། ཧྥ་རན་སི་ལ་ཁང་པ་ལ། ཧྥ་རན་སི་ཁང་པ་ལ་འདི་ཡོད་ཀྱི་རེད། ར་བ་ཕེན་སི་ཡོད་རེད། ཧྥ་རན་སི་ལ་ཡོད་ཀྱི་རེད་ཕལ་ཆེར། ཨ་ནི་སུད་སི་ལ་ནི་དཔེ་ཉུང་ཉུང་རེད། སུད་སི་ལ་ཁང་པ་ཚོ་ལ་ར་བ་ལབ་ནས་ཞེ་དྲག་ཡོད་མ་རེད། ར་བ་ཆེ། ཨ་ནི་ཚ་བ་ཆེ། ཚ་བ་ཆེ་ལབ་ནི་ག་རེ་རེད། ཚ་བ་ཆེ། ཚ་བ། ཚ་བ་ཆེ་ལབ་ན་ཧ་གོ་ར། ཚ་བ་ཆེན་པོ། གནམ་གཤིས་ཚ་བ་ཆེན་པོ། སྤྱིར་བཏང་ཚ་བ་ལབ་དུས་ང་ཚོ་ཆམ་པ་ན་ནི་ག་རེ་བྱེད་ཀྱི་རེད། ཨ་ནི་ཚ་བ་འདུག་ལབ་དང་ཚ་བ་འདུག་ཚ་བ་འདུག་ལབ་འདི་རེད་ད། ང་ཚོ་ཆམ་པ་ན་ན་ཚ་བ་འདུག་ལབ་དང་ཕི་ཝར། ཕི་ཝར། ཚ་བ་ཆེ། ཚ་བ་ཆེ་ལབ་དུས་ཚ་བ་ཆེན་པོ། ཚ་བ་ཆུང་ལབ་དུས་ཚ་བ་ཆུང་ཆུང་། ཁྱོད་ཚོ་དོན་དག་ཧ་མ་གོ་ན་ཧ་གོ་མ་སོང་ལབ་ནས་ལམ་སང་སྐད་ཆ་དྲིས་ཤོག་ཨ་ནི་ན་བ་སངས། ན་བ་སངས་ལབ་ན་སངས་ལབ་ཡ་དེ་ད་ཁྱོད་ཚོ་ཧ་གོ་མ་རེད་ད། སངས་ལབ་དུས་ན་བ་ལབ་དུས་ད་སྤྱིར་བཏང་ང་ཚོ་ན་བ་ང་ཚོ་ན་གི་རེད་བ། ང་ཚོ་ཆམ་པ་ན་གི་ཡོད་རེད། ཨ་ནི་མགོ་ན་གི་ཡོད་རེད། ཨ་ནི་ག་རེ་ཡིན་ན་ན་གི་རེད་བ། ན་བ་སངས། སངས་ལབ་དུས་ཨ་ནི་རི་ཀ་ཝར། ཁྱོད་རང་ཆམ་པ་ན་ཉི་མ་གཉིས་རྗེས་ལ་ཆམ་པ་དྲག་གི་རེད་བ། དེ་ལ་ན་བ་སངས། ཁྱོད་རང་ཆམ་པ་ན་བ་ལས་སངས་ལབ་དུས་རི་ཀ་ཝར། ཆམ་པ་ན་ཉི་མ་གཉིས་གསུམ་ཆམ་པ་ན་ཨ་ནི་དྲག་སོང་། དྲག་པ་ཡིན་ན་ན་བ་སངས། དེ་ནས་དེའི་རྗེས་ལ་ནད་པ། ནད་པ་ལབ་ན་ཧ་གོ་རེད་བ། ནད་པ། ནད་པ་ཁྱོད་ཚོ་ཚང་མ་ཧ་གོ་རེད་པ། ནད་པ་ཧ་མ་གོ་གི་ཡོད་པས། བསྟན་འཛིན་དགའ་ལྡན། ནད་པ་ལབ་ན་ག་རེ་རེད། ནད་པ་ལབ་ན་དེ་མོ་ཡང་མིན་ན་མོ་དེ་ཆམ་པ། ནད་པ་ལབ་ན་ཆམ་པ་ན་ན་མི་དེ་ལ་ག་ལབ་རེད། ནད་པ་ལབ་རེད། ནད་པ། ཨོ་ཁེ། ཨོ་ཡ། འདི་ནི་ཚིག་འདི་གི་ཚང་མ་ལ་མི་ལ་གོ་རེད་ད། ནད་པ་ལབ་དེ་ཆམ་པ་ན་མཁན་མི་དེ་ལ་ནད་པ། ཨ་ནི་གད་པ་ལབ་དུས་གཙང་མ་བཟོ་མཁན་གྱི་མི་དེ་ལ་གད་པ། གད་ཆབ། ལམ་ཁ་ལ་གད་ཆབ་མཁན། ཁང་པ་ནང་ལོགས་ལ་གད་ཆབ་མཁན་གྱི་མི་དེ་ལ་གད་པ། གད་པ་ཅིག་ཨ་ནི་ཡང་ཚད་པ་ལབ་ན་འདི་རེད་ད། ཡང་ཚད་པ་ལབ་དུས་གནམ་གཤིས་ཚད་པ། གནམ་གཤིས་ཚད་པ་ཆེན་པོ་ལབ་ད། དེ་རིང་ཚད་པ་ཚིག་གི་འདུག་ལབ་ད། དེ་ལ་ཚད་པ། ཆེན་པོ། ཡང་བསྐྱར་ལབ་ད། དེ་ཚོ་དེ་ག་རེ་ལབ་ཡིན། ཚ་བ་ཆེན་པོ། ཚད་པ་ཚིག་གི་འདུག་ད་ནང་བཞིན་གྱི་ཚ་བ་ཆེན་པོ་དོན་དག་གཅིག་པ་རེད། ཨ་ནི་ཚ་བ་ཚིག་གི་འདུག་ཚད་པ་ཚིག་གི་འདུག་ལབ་འདུག་འོང་འདིར་ད་ཚད་པ། ཨ་ནི་ཆད་པ་ལབ་དུས་ཆད་པ་ལབ་དུས་འདིར་ད་ནི་ཕའིན། ཆད་པ་ལབ་དུས་ནོར་འཁྲུལ་བྱས་ན་ཁྱོད་ཚོ་ལ་ག་རེ་ཡོད་རེད། ཆད་པ་ཕོག་རེད་བ། ནི་མོ་ཊ་ཡག་པོ་བཏང་མ་ཤེས་ན་ནོར་འཁྲུལ་བྱས་སོང་ན་ལམ་ཁ་ལ་ག་རེ་རེད། ཆད་པ་ཡོད་རེད། དེ་ལ་རེད་ཆད་པ། ཆད་པ། ནི་བསད་པ་ལབ་ནས་ཧ་གོ་རེད། བསད་པ། སད་པ་ལབ་དུས་གཉིད་སད་པ་ལབ་དང་གཉིད་སད་པ་ལབ་འདིར་དང་སད་པ། ཞོགས་ཀས་སྔ་པོ་ནས་གཉིད་སད་པ་ལབ་དང་། ཁྱེད་རང་གཉིད་ཉལ་ཞོགས་ཀས་གཉིད་སད་གཉིད་སད་ལབ་དང་གཉིད་སད་གཉིད་སད་པ། སད་པ་ཅིག་ཡ་འདི་ནི་གར་འཁྲབ། གར་འཁྲབ་ལབ་ནི་ག་རེ་རེད། སྤྱིར་བཏང་འཁྲབ་ལབ་ནི་ག་རེ་རེད། འཁྲབ་ལབ་ནི་ག་རེ་རེད། འའོ་ཁ་ལ་ད་འཁྲབ་པ་འཁྲབ། བསྟན་འཛིན་ནོར་བཟང་འཁྲབ་ལབ་ནི་ག་རེ་རེད། འཁྲབ། བསྟན་འཛིན་སྒྲོན་གསལ་ལབ་དང་འཁྲབ་ལབ་ནི་ག་རེ་རེད། འཁྲབ་ལབ་ན་ང་ཚོ་གཞས་འཁྲབ་ཀྱི་འདུག་ཨ། ཨོ་ཡ། གར་འཁྲབ་ལབ་དུས་གཞས་འཁྲབ་པ་རེད་ད། གར་འཁྲབ་ལབ་དུས་གཞས་འཁྲབ་པ། ཨེ་ཅི་དེ་ནས་ཡ་ཆར་བབས། ཆར་བབས་ལབ་ནི་ག་རེ་རེད། ཆར་པ་འབབ་ཀྱི་འདུག་ཨ། ཨོ་ཡ་ཆར་པ་བབས་ཀྱི་འདུག་ཨ། འདི་ལ་ག་རེ་ལབ་ཀྱི་རེད། ཆར་བབས། ཆར་བབས་ཅིག་ནི་ཡར་ལངས། ཡར་ལངས། ཡར་ལངས་ལབ་ན་ཧ་གོ་རེད་བ་ཁྱོད་ཚོས། ཧ་གོ་ཡོད། ཨོ་ཡ། གཉིད་ཁུག་གཉིད་ཡར་ལངས། ཨ་ནི་མར་སྡོད། ཡར་ལངས་མར་སྡོད་ལབ་དེ་ག་ཅི་རེད། ཡར་ལངས་མར་སྡོད། ཡར་ལངས། ཨོ་ཁེ། དེ་ནས་དར་ཆགས་ལབ་ན་དར་ཆགས་ལབ་དེ་ཁྱོད་ཚོ་ཧ་གོ་མ་རེད་ད། དར་ཆགས་ལབ་དུས་སྤྱིར་བཏང་དར་ཆགས་ལབ་དུས་ཨ་ནི་དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་ཨ་ནི་རྒྱ་མཚོ་གི་ཆུ་དེ་ཚོ་ལ་འཁྱག་པ་ཆགས་ཀྱི་རེད་བ། དེ་ལ་དར་ཆགས་ལབ་ད། དར་ཆགས། དེ་ཆུ་ཆེན་པོ་ལ་མ་གཏོགས་བེད་སྤྱོད་བཏང་གི་མ་རེད། དེ་གི་ཚིག་དེ་ཆུ་ཆུང་ཆུང་ལ་འཁྱག་པ་ཆགས་ལབ་དུས་ཆུ་ཆུང་ཆུང་རེད། ང་ཚོ་ཕོར་པ་ར་ང་ཚོ་ཀབ་ནང་ལོགས་ཀྱི་ཆུ་ཡང་མིན་ན་ང་ཚོ་ཧ་ཡང་ལབ་རེད་བ། ང་ཚོ་ཧ་ཡང་ནང་གི་ཆུ་དེ་ཚོ་ལ་འཁྱག་པ་ཆགས་ན་འཁྱག་པ་ཆགས་ཟེར། རྒྱ་མཚོ་གི་ཆུ་དེ་ལ་འཁྱག་པ་ཆགས་སོང་ན་དར་ཆགས། ཡ་ཡ་དར་ཆགས་ཅིག་ནི་དེ་རྗེས་ལ་ལམ་ཁ། ལམ་ཁ་ལབ་ནི་ག་རེ་རེད། ཨོ་དེ་ཚིག་ག་ནས་ཡིན་ད། ལམ་ཁ་ལབ་ནི་ག་རེ་རེད། ལམ་ཁ་ལབ་ན་དེ་མོ་ཡང་མིན་ན་མོ་ཊ་ཡང་མིན་ན་སེ་ཀ་ཞོན་ས་ལམ་ཁ། མོ་ཊ་འགྲོ་ས་ལམ་ཁ། མི་འགྲོ་ས་གི་ལམ་ཁ་ལབ་དུས་ང་ཚོ་ལམ་ཁ་ལབ་ན་ཧ་གོ་རེད་བ། རོ་ཌི། ལམ་ཁ་ཅིག་ཨ་ནི་རབ་འབྱམས། རབ་འབྱམས་ལབ་ནི་ག་རེ་རེད། རབ་འབྱམས་ལབ་ནི་ག་རེ་རེད། རབ་འབྱམས་ལབ་ནི་ཁྱོད་ཚོ་ཧ་གོ་མ་རེད་ད། རབ་འབྱམས་ལབ་པ་ནི་པོ་རོ་ཕེ་སར་ལབ་རེད། རབ་འབྱམས་ལབ་དུས་ཌིག་རི་གི་མིང་རེད། ཌིག་རི་ལབ་ནི་ཧ་གོ་རེད་བ། ཌིག་རི། མ་སི་ཊར་ནི་ཌིག་རི་མང་པོ་འདུག་ཨ། པོ་རོ་ཕེ་སར་ལབ་ནི། རབ་འབྱམས་ལབ་དུས་པོ་རོ་ཕེ་སར་ལབ་དགོས་རེད་ད། པོ་རོ་ཕེ་སར། རབ་འབྱམས་ཅིག་ནི་ནམ་ལངས། ནམ་ལངས་ལབ་ནི་ག་རེ་རེད། ནམ་ལངས། ནམ་ལངས་ལབ་དུས་ཞོགས་ཀས་ཉི་མ་མ་ཤར་གྱི་སྔོན་ལ་ནི་དུས་ཚོད་དེ་ལ་ནམ་ལངས་ལབ་རེད། ཨ་ནི་ནམ་ལངས་ཨ་ནི་འདི་རྗེས་ལ་ག་རེ་རེད། ཉི་མ་ཤར། ནམ་ལངས་ལབ་དུས་དུས་ཚོད་ཅིག་གི་མིང་རེད་ད། དུས་ཚོད། ཞོགས་ཀས་ཉི་མ་མ་ཤར་སྔོན་ལ་ཨ་ནི་ཆུ་ལོག་ཚང་མ་འཐུང་གི་རེད་བ། ཉི་མ་ཤར་མེད་པ་ཡིན་ན་ང་ཚོ་ཆུ་ལོག་འཐུང་གི་རེད་བ། དཀར་པོ་ཆགས་ཀྱི་རེད་བ། འདི་ལ་ནམ་ལངས། ཨ་ནི་ནམ་ལངས་སོང་ན་མགྱོགས་པོ་མགྱོགས་པོ་ག་རེ་བྱེད་ཀྱི་རེད། ཉི་མ་ཤར་གྱི་རེད། ཡ་ཡ་ནམ་ལངས། ཨ་ནི་ཕམ་པ། ཕམ་པ་ལབ་ནི་ག་རེ་རེད། ཕམ་པ། འཁྲུག་པ་ཤོར་དུས་ཕམ་པ། ཨ་ནི་ག་རེ་ཤོར་བ་འདྲ་བོ། ཅི་ཅི་པ་རེད། ཨོ་ཡ་ཕམ་པ་ཅིག་ཨ་ནི་ཧམ་པ་ལབ་ནི་ག་རེ་རེད། ཧམ་པ། བསྟན་འཛིན་ལྷ་སྒྲོན་ཁ། ཧམ་པ་ལབ་ནི་ག་རེ་རེད། ཧམ་པ་ཆེན་པོ། བསྟན་འཛིན་ལྷ་སྒྲོན་ཁ་ཡོད་པས། ཧམ་པ། ཧམ་པ་ལབ་ནི་ག་རེ་རེད། ཡ་ཨ་ནི་འབབ་ཆུ། ཧམ་པ་ལབ་ནི་ཧ་གོ་སོང་ཨ། ཧམ་པ་ལབ་ན་མི་མ་རབས་ཚ་བོ་ལ་ཧམ་པ་ཚ་བོ་ལབ་རེད། མི་མ་རབས་ཚ་བོ་ལབ་པ་ཡིན་ན། ཨ་ནི་ག་ལབ་རེད་ད། གུས་ཞབས་ཞེ་དྲག་མེད་པ། ཨ་ནི་ཧམ་པ་ཚ་བོ་ལབ་པས་ནི་གུས་ཞབས། མི་གཞན་པ་ལ་གུས་ཞབས། མི་གཞན་པ་ལ་གུས་ཞབས་ཞེ་དྲག་མི་བྱེད་མཁན། ཨ་ནི་སོ་སོ་གཅིག་པུ་མ་གཏོགས་བསམ་བློ་མ་བཏང་མཁན་གྱི་མི་དེ་ཚོ་ལ་ག་རེ་རེད། མི་ཧམ་པ་ཚ་བོ་ལབ་རེད། ཧམ་པ། ཧམ་ཆེན། ཨ་ནི་འབབ་ཆུ་ལབ་ན་ག་རེ་རེད། འབབ་ཆུ། འབབ་ཆུ་ཟེར་ན་ཆུ་འདུག་བ། དེ་ན་རོ་གཅིག་ཡོད་རོ་ག་རེ་ཆེན་པོ་དེ་ནི་ཆུ་དོན་གྱི་ཤ་མ་བབ་གི་རེད། ཨོ་ཡ། འབབ་ཆུ་ལབ་དེ་ནི་ཝ་ཊར་ཕོལ་ལབ་རེད། འབབ་ཆུ། ཝ་ཊར་ཕོལ། རི་སྒང་ནས་མར་ཆུ་ཟག་གི་འདུག་བ། དེ་ལ་འབབ་ཆུ། དེ་ནས་ཆབ་ཁོལ། ཆབ་ཁོལ་ལབ་དུས་འདི་རེད། ཞེ་ས་རེད། ཞེ་ས། ང་ཚོ་ཞེ་ས་སྦྱངས་ཡིན་པ། མགོ་གི་ཞེ་ས་ལ་དབུ། དེ་ནས་ལག་པ་གི་ཞེ་ས་ལ་ཕྱག་རེད་ཡིན་པ། ཆབ་ཁོལ་ལབ་དུས་ཨ་ནི་ཆུ་ཁོལ་ལབ་རེད། ཆུ་ཁོལ་ལབ་དང་ཆུ་ཁོལ་ལབ་དུས་ཨ་ནི་བོ་ཡིལ་ཝ་ཊར། ཆུ་ཁོལ་ལབ་དུས་ཆུ་ཚ་བོ། ཆུ་ཚ་བོ། ཁོལ་མ། ཨ་ཡ། ཆུ་ཁོལ། འདི་གི་ཞེ་ས་ལ་ག་རེ་རེད། ཆབ་ཁོལ། ཨ་ནི་ལབ་པ་ལབ་ནི་ག་རེ་རེད། ལབ་པ། ལབ་པ། སྐད་ཆ་བཤད་པ། ལབ་པ། སྐད་ཆ་བཤད་པ། སྐད་ཆ་ལབ་པ། ཨོ་ཁེ། ཏག་ཏག་རེད། ལབ། ཨ་ནི་གཟབ་གཟབ། གཟབ་གཟབ་ལབ་ནི་ག་རེ་རེད། ཨ་ནི་ང་ཞབས་ཕོ་ཡིན་ན་ག་རེ། གཟབ་གཟབ་ཐུབ་མ་རོ། གཟབ་གཟབ། གཟབ་གཟབ་བྱེད། གཟབ་གཟབ་ལབ་དུས་ཊེག་ཁེར་ལབ་རེད། གཟབ་གཟབ་ལབ་དུས་ཊེག་ཁེར། གཟབ་གཟབ་བྱེད། ནི། གཟབ་གཟབ་བྱེད་ལབ་རེད་བ། རེད་རེད། ནི་ལམ་ཁ་ལ་གཅིག་པོ་འགྲོ་དུས་ཁྱེད་རང་གཟབ་གཟབ་བྱེད། ལྕགས་པོ་བྱེད་ལབ་ཡ་གཅིག་ལབ་ཡོད་བ། ལ་གཅིག་པ་བྱེད། གཟབ་གཟབ། ཨ་ནི་གབ་པ། གབ་པ་ལབ་ནི་ག་རེ་རེད། བསྟན་འཛིན་ནོར་བཟང་། གབ་པ་ལབ་ནི་ག་རེ་རེད། བསྟན་འཛིན་སྐལ་ལྡན་ཡིན་ད་ཡ། གབ་པ། གབ་པ་ལབ་ན་གལ་སྲིད་དེ་ཕྲུ་གུ་ཆུང་ཆུང་གི་ནང་ལ་གབ་པ་གབ་ཀྱི་ཡོད་ན་དེ་ནས་དེ་ཨ་མ་དེ་དེ་ག་རེ་ཧ་གོ་མ་སོང་། དེ་སྐད་ཧ་གོ་མ་སོང་། གབ་ཟེར་ན་དཔེ་ནི་ཨ་ནི་རྐུ་ཇ་ལ་གབ། ག་རེ་ཡིབ་པ། ཨོ་ཡ། གབ་པ། ཡིབ་པ། ཧའིཌ་ལབ་པ་ཨིན་ཇི་གི་ཚིག་ལ་HID རེད། HID། ཧའིཌ། གབ་པ། ཡིབ་པ། མི་གཞན་པ་གིས་མ་མཐོང་བ་བྱས་ནས་བསྡད་ཡ་དེ་ལ་ག་རེ་རེད། གབ་པ། ཨོ་ཁེ། ཁྱོད་ཚོ་ཚིག་ཚང་མ་ཧ་གོ་སོང་ངས། དོན་དག་དང་ཀློག་སྟངས་ཚང་མ་ལ་དོགས་པ་དང་སྐད་ཆ་དྲི་ཡ་ཡོད་རེད་དང་ཡོད་མ་རེད། ཨོ་ཡ། ད་ང་འདི་རྗེས་ལ་འགྲོ་གི་ཡིན་ད། འདི་རྗེས་ལ། ད་འདི་རྗེས་ལ་སློབ་ཚན་ག་ཚོད་རེད་ལབ་པ་ཡིན་ན། སློབ་ཚན་གསུམ་པ། གསུམ། ཨ་ནི་སློབ་ཚན་གསུམ་པ་འདི་སྒྲུང་གཅིག་ཡོད་རེད། སྒྲུང་འདི་གི་མིང་ལ་ག་རེ་རེད་ལབ་པ་ཡིན་ན། ཨ་ནི་རི་བོང་ཅལ་འདྲོགས། སློབ་ཚན་གསུམ་པ་རི་བོང་ཅལ་འདྲོགས་ཀྱི་སློབ་ཚན་འདི་དང་པོ་ཀློག་ཡ་དང་ཡག་པོ་བྱས་ནས་ཀློག་ཡ་ཡིན་ལ། ཨ་ནི་འདི་སྒྲུང་འདི་འགོ་མ་ཚུགས་སྔོན་ནས། སྒྲུང་འདི་འགོ་མ་ཚུགས་སྔོན་ལ་ང་ཚོ་ག་རེ་བྱས་ཡིན་ལབ་ན། སློབ་ཚན་འདིའི་ནང་ལོགས་ཀྱི་ཚིག་གལ་ཆེན་པོ། ཡང་མིན་ན་ཚིག་གསར་བ། ཨ་ནི་དེ་ཚོ་ཨ་ནི་ང་ཚོ་ཀློག་སྟངས་སྦྱང་། དོན་དག་སྦྱང་། ཨ་ནི་ཚང་མ་སྦྱངས་ཚར་སོང་ན། ཨ་ནི་ང་ཚོ་སྒྲུང་ཀློག་ཡ་དེ་འགོ་བཙུགས་པ་ཡིན་ད། ཨོ་ཡ། དང་པོ་ཀློག་ཡ་ཡིན་ད། དང་པོ་ཀློག་ཡ་ཡིན་ད། ཨ་ནི་བསྟན་འཛིན་ལྷ་སྒྲོན་ཁ་ཡིན་ད། དང་པོ་ཀློག་མཁན་བསྟན་འཛིན་ལྷ་སྒྲོན་ཁ། གསར། བྱ། བྱིའུ། རི་བོང་། ཤིང་ཏོག་ཆོས་ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག། ཟག་རྫོགས། ཅལ། འགྲམ། འོག་ ཇ་ཀྲག་གྲོ་ལམ། རྒྱུ་མཚན་ཅི་ཡོང་གི་བར་ཙམ། རིམ་བཞིན་ཕྱི་ལོ་སྟེ། ཨོ་ཡ། དེ་འདི་ལ་སྒྲོན་འགྲིག་སོང་། ཐུགས་རྗེ་ཆེ། ནི་འདི་རྗེས་ལ་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། སྤྲ། བྱིའུ། རི་བོང་། ཤིང་སྡོང་། འབྲུ། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག། ཟ། འགྲོ། ཅེས། འགྲམ། འོ། སྒྲ། སྐྲ། འགྲོས། ལམ། རྒྱ་མཚན། འབྲས། རྒྱུ་མཚན། རྒྱུ་མཚན། འབྲས། ཡོང་གི། བར་ཙམ། རེ་ཞིག་ཆེ། བློ་བདེ། ཨོ་ཡ། འགྲིག་སོང་། བསྟན་འཛིན་སྒྲོན་གསལ་འགྲིག་སོང་། ཨ་ནི་དེའི་རྗེས་ལ་བསྟན་འཛིན་སྟོབས་ལྡན་ཡིན་ན། བསྟན་འཛིན་སྟོབས་ལྡན། ཚིག་ས། སྤྲ། སྐྲག་བྱིའུ། རི་བོང་། ཤིང་སྡོང་། གྲོས། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག། ཟ། འགྲོ། ཅེས། འགྲམ། འོ། སྒྲ། སྐྲ། འགྲོས། ལམ། རྒྱུ་མཚན། བྲིས། ཡོང་གི། བར་ཙམ། བར་ཙམ། རིམ་བཞིན། བྲིས། བློ་བདེ། རྒན་ལགས། ཝེ། ག་རེ། གྲོས་གཉིས། ཨ་ནི་གཉིས་འདུག་བར་ཙ་གྲང་གྲུ་སོ་གྲོས་ཕ་ནུ། གྲོས་གཉིས། ཨ་ནི་རྒྱུ་མཚན་ལབ་ཡ་དེ་གཉིས་འདུག་ཨ། ཨོ་རེད། ཁོ་གཉིས་མཐུད་པའི་ཆ་རེད། གང་ཡང་མ་རེད། ཡ་ཡ། ཨ་ནི་བསྟན་འཛིན་སྟོབས་ལྡན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཤེས་རབ་ཆོས་འཛོམས་ཡིན་པས། ཤེས་རབ་ཆོས་འཛོམས། སྐྲག་བྱིའུ། རི་བོང་། ཤིང་སྡོང་། གྲོས། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག། ཟ། འགྲོ། ཅེས། འགྲམ། འོ། སྒྲ། སྐྲ། འགྲོས། ལམ། རྒྱུ་མཚན། བྲིས། ཡོང་གི། བར་ཙམ། རིམ་བཞིན། བྲིས། བློ་བདེ། ཨོ་ཡ། ཤེས་རབ་ཆོས་འཛོམས་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། འདི་རྗེས་ལ་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། སྐྲག་བྱིའུ། རི་བོང་། ཤིང་སྡོང་། གྲོས། འགྲོ། ཐམས་ཅད། སྲོག་ཆགས། སྲོག་སྲོག་ཆགས། ཆ་ག་ས་ཆགས། སྲོག་ཆགས། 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 གཅན་གཟན། རི་འབྲུ། རྒྱུ་མཚན། རི། རི། རི་ག་རེ་རི། རི། ཐོ་ག་ས་ཐགས། རི་དྭགས། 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 རྒྱུ་མཚན། ཡལ་ག། ཟ། ཐ་ར་ཏ་ཁྲ་ན་གྲུ་ག་ས་གྲོ། གྲོ། ཅལ། ཁྲམ། ཁ་ར་ཏ་ཁྲ་མ་ཁྲམ། འོ། ས་ག་ཏ་ག་ར་ཏ་སྒྲ། བསྟན་འཛིན་སྒྲོན་གསལ། ལག་པ་བཙུགས་ཀྱི་འདུག་ཨ། ནི། སྐྲ། འགྲོ། ལམ། རྒྱུ་མཚན། འགྲོ། ཡོང་གི། བྲིས། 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 ཡོང་གི། བར་མཚམས། རིམ་བཞིན། བྲིས། སློབ་དེབ། ཨོ་ཡག་པོ་ཀློག་སོང་། བསྟན་འཛིན་སྐལ་བཟང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ནོར་བུ་ཚེ་དབང་ཚང་ཡིན་ད། བྲག་མཚེའུ། རི་བོང་། ཤིང་སྡོང་། དྲོད། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག་སག་གྲོགས། ཅལ། འགྲམ། འོག་དགྲ། སྐྲག་བྲོས། ལམ། རྒྱུ་མཚན། དྲི། ཡོང་གི། ཕར་ཙམ། རིམ་བཞིན། ཁྲིད། ལོ་དེབ། ཨོ་ཡ། ནོར་བུ་ཚེ་དབང་ཚང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། བྲག་མཚེའུ། རི་བོང་། ཤིང་སྡོང་། ཕ་ར་བཏགས་ཕྲ་ན་རོ་ཕྲོ་ས་ཕྲོས། དྲོད། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། རྒྱུ་མཚན། ཡལ་ག་ཚག་འོག་ཐ་ར་བཏགས་ཐྲ་ན་རོ་ཐྲོ་ག་ས་གྲོགས། གྲོགས། ཅལ། འགྲམ། འ་ན་རོ་འོ་ག་འོག་ས་ག་བཏགས་སྒ་ར་བཏགས་སྒྲ། བྲག་གད། ལམ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། རྒྱུ་མཚན། དེ། ཡོང་གི། ཕར་ཙམ། རིམ་བཞིན། ཁྲིད། ཁྲིད། ཁ་ར་བཏགས་ཁྲ་གི་གུ་ཁྲིད་དང་ཁྲིད། ཁྲིད། ཕ་ལ་བཏགས་ཕླ་ན་རོ་ཕློ། ཕློ་དེབ། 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 ཨོ་ཡ། འགྲིག་སོང་། ནི་བསྟན་འཛིན་ཟླ་སྒྲོན་ཀློག་གི་ཡིན་པས། ཀློག་གི་ཡིན། ཡ་ཡ། བསྟན་འཛིན་ཟླ་སྒྲོན་ཡིན་ད། བྲག་མཚེའུ། རི་བོང་། ཤིང་སྡོང་། དྲོད། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག་ཟག་གྲོགས། ཅལ། འགྲམ། འོག་དགྲ། སྐྲག་བྲོས། ལམ། རྒྱུ་མཚན། དྲི། ཡོང་གི། ཕར་ཙམ། རིམ་བཞིན། ཁྲིད། ཕློ་དེབ། ཨོ་ཡ། འགྲིག་སོང་། ཡག་པོ་ཀློག་སོང་། དེ་ནས་ད་ང་འགྲེལ་བཤད་རྒྱག་ཡིན་ད། ཚིག་དེ་ཀློག་ཡ་འདི་བར་དུ་མཚམས་བཞག་ཡིན་ད་ཁྱེད་ཚོ། ནི། ཁྱེད་ཚོ་བྲིས་དེབ་ནང་ལ་བྲིས་དགོས་ན་བྲིས་ཡ། ཚིག་དེ་ཚོ་ཡང་དོན་དག་ཡ། ད་དང་པོ་དེ་ཟེར་ནས་སྐྲག་ལབ་ར་བ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ལབ་དུས་ཞེད་པ། ཞེད་སྣང་བྱེད་པ། ཞེད་པ་ལབ་དུས་ང་ཚོ་གི་སྐྲག་སྐྲག་པ་དང་ཞེད་པ་ཞེད་སྣང་བྱེད་པ་ལབ་ནས་དོན་དག་གཅིག་པ་རེད་ད། སྐྲག་པ་བྱེད། ཨ་ནི་མཚེའུ་ལབ་དུས་ཆུ་ཆུང་ཆུང་དེ་འདྲས། ཨ་ནི་རྒྱུག་ཆུ་མ་ཡིན་པ། མཚེའུ་ལབ་དུས་ནི་ཆུ་ཆུང་ཆུང་། ནི་འཁྱིལ་ཆུ་ལབ་དང་པོན་ཌི་ལབ་དང་ཨིན་ཇི་སྐད་ལ། ཆུ་ཆུང་ཆུང་དེ་འདྲས་ནི་ཤིང་ནགས་ནི་ཡོད་ས་དེ་འདྲས་ལ་ཆུ་དེ་འདྲས་འཁྱིལ་ནས་བསྡད་འདུག་ཨ། ཆུ་དེ་ཚོ་མིང་ལ་ག་རེ་རེད། མཚེའུ་བྱས། མཚེའུ། འོ་ཡ། འདི་རྗེས་ལ་ནི་རི་བོང་ཁྱོད་ཚོ་ཧ་གོ་བ་བྱེད། ཨ་ནི་སེམས་ཅན་འདིའི་མིང་རེད་བ། སེམས་ཅན་ཨམ་ཅོག་ཆེན་པོ་འདིའི་མིང་ལ་རི་བོང་། ཨ་ནི་ཤིང་སྡོང་ལབ་ནི་ཁྱོད་ཚོ་ཧ་གོ་རེད་པ། ཤིང་སྡོང་ལབ་དུས་ཤིང་ཡ་ཆེན་པོ། ཡལ་ག་མང་པོ་ཡོད་རྒྱུ། ཤིང་ཆེན་པོ་དེ་ཚོ་ལ་ག་རེ་རེད། ཤིང་སྡོང་། ཨོ་ཡ། དེའི་རྗེས་ལ་ཨ་ནི་དྲོད། དྲོད་ལབ་ནི་ག་རེ་རེད། དྲོད་ལབ་དུས། ལ་རྒྱུག་རྒྱུག་རྒྱུག་ལབ་དེ་དྲོད། ཨ་ནི་ཞེ་ནི་དྲོད་རེད་པ། ང་ཚོ་གལ་སྲིད་ཨ་ནི་སྟག་དང་གཟིག་སེམས་ཅན་སྟག་དང་གཟིག་མཐོང་ན་ག་རེ་བྱེད་ཀྱི་རེད། སྐྲག་གི་རེད་པ། སྐྲག་ན་ག་རེ་བྱེད་ཀྱི་རེད། བྲོས་ཀྱི་རེད། རན། བྲོས་པ། དེའི་རྗེས་ལ་ཡ་ཐམས་ཅད་ལབ་ནི་ག་རེ་རེད། ཐམས་ཅད་ལབ་དུས་all ལབ་དེ་རེད་ད། all ལབ་དེ་ཨིན་ཇི་སྐད་ལ་all། ཐམས་ཅད། མི་ཐམས་ཅད། ཡང་མིན་ན་ཆ་ཚང་། ཆ་ཚང་ལབ་འདུག་པ། ལ་གཅིག་པ་བྱེད། all དང་ཁ་ཟས་ཐམས་ཅད་དང་། དེ་ནས་ཆ་ཚང་ཚང་མ། ད་ལྟ་གཅིག་པ་རེད་པ། དེའི་རྗེས་ལ་སྲོག་ཆགས་ལབ་དུས་སེམས་ཅན་ལབ་པ་དང་སྲོག་ཆགས་ལབ་པ་དོན་དག་གཅིག་པ་རེད་ད། སྲོག་ཆགས་ལབ་དུས་ག་རེ་རེད། བྱ་དང་ནི་མི་དང་ནི་སེམས་ཅན་གཞན་པ་ཆ་ཚང་གི་མིང་ལ་སྲོག་ཆགས་ལབ་རེད། སྲོག་ཆགས་ལབ་དུས་living ཁ་ཟས་living being ལབ་ཡ་དེ་གཅིག་པ་རེད། living being། སྲོག་ཆགས་བྱེད། ད་སྲོག་ཆགས་ནང་ལོགས་ལ་ནི་སྲོག་ཆགས་ལ་ཤ་ཟ་མཁན་དང་ནི་ཤ་མ་ཟ་མཁན་དང་དེ་འདྲའི་རིགས་མང་པོ་ཡོད་རེད་པ། ནི་འདི་ནང་ལོགས་ནས་གཅན་གཟན་ལབ་པ་ཡིན་ན་སྲོག་ཆགས་ཡིན་པ་ལ་ཤ་ཟ་མཁན་གྱི་ནི་སེམས་ཅན་དེ་ཚོ་ལ་ག་ལབ་རེད། གཅན་གཟན་ལབ་རེད། གཅན་གཟན་ལབ་དུས་ཤ་ཟ་མཁན་སེམས་ཅན་ལ་གཅན་གཟན། དཔེར་ན་ནི་སྟག་ཡོད་པ། སྟག་མི་ནི་གཟིག་སྟག་ལབ་ན་tiger། གཟིག་ལབ་ན་leopard། ཁོ་ཚོ་ལ་ག་ལབ་རེད། གཅན་གཟན་ལབ་རེད། ག་རེ་བྱས་ཟེར་ན་ཁོ་ཚོ་སེམས་ཅན་གཞན་པ་ཟ་གི་རེད། ཁོ་ཚོ་ཤ་ཟ་གི་རེད། གཅན་གཟན་རེད། གཅན་གཟན་བྱས། ནི་རི་དྭགས་ལབ་པ་ཡིན་ན་ཤ་མ་ཟ་མཁན་གྱི་སེམས་ཅན། ཨ་ནི་རྩྭ་གཅིག་པོ་ཟ་ནས་བསྡད་མཁན་གྱི་སེམས་ཅན་ལ་ག་རེ་ལབ་རེད། རི་དྭགས། དཔེར་ན་ཤ་བ་བྱས། རི་བོང་། གཡག་ལུག་ཁོང་ཚོ་ཚང་མ་ག་རེ་རེད། རི་དྭགས་རེད། སེམས་ཅན་རི་དྭགས་རེད། འོ་ཡ། དེ་ནི་རྒྱུ་མཚན་ལབ་ན་ཧ་གོ་ར། རྒྱུ་མཚན་ལབ་དུས་དོན་དག་ལབ་ཡ་དེ་གཅིག་པ་རེད། རྒྱུ་མཚན་ལབ་དུས་reason རེད་པ། ནི་དེ་རིང་ང་སློབ་གྲྭ་ཡོང་ཐུབ་མི་འདུག་ལབ་པ་ཡིན་ན་ཁྱོད་རང་ཚོ་ནི་ཁྱོད་རང་ཚོ་རྒན་ལགས་ལ་ཁ་པར་བཏང་ནས་དེ་རིང་ང་སློབ་གྲྭ་ཡོང་གི་མེད་ལབ་ན་རྒྱུ་མཚན་ག་རེ་བྱས་ནས་ལབ་ནས་ཚུར་དྲི་བ་དྲིས་རེད་པ། reason ག་རེ་བྱས་ནས། རྒྱུ་མཚན་ལབ་རེད་པ། འོ་ཡ། དོན་དག་ག་རེ་བྱས་ནས། དེ་ནས་ཡལ་ག་ལབ་པ་ཡིན་ན་ཤིང་སྡོང་གི་ཡལ་ག་དེ་ནས་ཤིང་སྡོང་ལ་ཡལ་ག་མང་པོ་ཡོད་རེད་པ། ཡལ་ག་ཆེན་པོ་ཆུང་ཆུང་རིང་པོ་ཐུང་ཐུང་། ཡལ་ག་ལབ་དུས་branch། ཤིང་སྡོང་གི་ཡལ་ག་བྱས། དེ་ནས་ཟག་ལབ་པ་ཡིན་ན་མར་ཟག་པ། དེ་ནས་ཁང་པའི་སྒང་ནས་ས་ལ་མར་ཟག་པ། དེ་ནས་ཅོག་ཙེའི་སྒང་ནས་ཅ་ལག་ཡང་མིན་ན་དེ་ནས་ཀབ་དེ་ཚོ་མར་ཟག་པ། དེ་ནས་ཟག་ལབ་དུས་སྒང་ནས་འོག་ལ་མར་ཟག་པ། དེ་ནས་fell down ཟག་པ། ཡ། དེའི་རྗེས་ལ་ཨ་ནི་འདྲོག་ལབ་ནི་སྐྲག་ནས་ཞེད་ནས་ཨ་ནི་བྲོས་པ་ལ་འདྲོག་ལབ་ད། ཨ་ནི་གལ་སྲིད་འདི་ཡོད་ན་ཨ་ནི་བྱིའུ་མང་པོ་ཅིག་ཆུ་བཏུང་བསྡད་ཡོད་ན་ཨ་ནི་ཆུ་ནང་ལོགས་ལ་གལ་སྲིད་རྡོ་གཅིག་གཞུས་ན་ག་རེ་བྱེད་ཀྱི་རེད། བྱིའུ་ཚང་མ་འདྲོག་གི་རེད། འདྲོག་ཕུད་ནས་བྲོས་འགྲོ་གི་རེད། འདྲོག་པ། འདྲོག་ལབ་དུས་སྐྲག་ནས་བྲོས་པ་ལ་འདྲོག་པ། ཨ་ནི་བཅལ་ལབ་ན་ཆུའི་ནང་ལོགས་ལ་ཅ་ལག་གཡུག་ན་རེད། རྡོ་གཡུག་ན་རེད། སྐད་ཅིག་རྒྱག་གི་རེད་པ། འདི་ལ་ག་ལབ་རེད། བཅལ་ལབ་དུས་སྒྲ་གི་མིང་རེད། སྒྲ། sound ལབ་རེད། སྒྲ། ཆུ་སྒྲ། ཆུའི་ནང་ལོགས་ལ་ཅ་ལག་དང་ག་རེ་གཡུག་པ་ཡིན་ན་ནི་སྐད་ག་རེ་རྒྱག་གི་རེད། བཅལ་ལབ་རེད། བཅལ། དེ་ནས་འགྲམ་ལབ་དུས་ཐག་ཉེ་བོ་འཁྲིས་ལ་འགྲམ་ལ། དེ་ནས་ཐག་ཉེ་བོ་ལ་འགྲམ། འགྲམ་ལབ་དུས་འཁྲིས་ལ་ཡོད་ན་འགྲམ་ཡོད་པ། དེ་ནས་འོག་ལབ་ན་ཧ་གོ་ར། འོག་ལབ་དུས་under། འོག་དེ་ནས་རྐང་པ་གི་འོག་ རྐང་པའི་འོག་མནན་ལབ་ར། རྐང་པ་གི་འོག་ལ་མནན། ཨ་ནི་སྔས་མགོ་གི་འོག་ལ་དེ་ང་རང་ཚོ་མོ་ཉིད་ར་སྔས་མགོ་གི་འོག་འོག་ལ་དེ་ཨན་ཌར། ཨ་ནི་སྒྲ་ལབ་ན་སྒྲ་ལབ་ན་སའུན་ཌི་ལབ་རེད་ད། སྒྲ་ལབ་དེ་སའུན་ཌི། སྒྲ་ག་རེ་ཡིན་ན་སའུན་ཌི་ལབ་དེ་ད་གཅིག་པ་རེད་ད། སྒྲ་ཆེན་པོ་ཆུང་ཆུང་ནི་ཆུ་གི་སྒྲ། མེ་གི་སྒྲ། ཨ་ནི་རླུང་གི་སྒྲ་ལབ་རེད་བ། སྒྲ་ཅིག་ཨ་ནི་སྐྲག་ལབ་དུས་ཞེད་པ། སྐྲག་པ་ཞེད་པ། ཨ་ཕ་རེ་ཌི་བྱེད། བྲོས་ལབ་དུས་སྐྲག་ནས་བྲོས་པ། རན་བྱེད་པ། བྲོས་པ། ཨ་ནི་ལམ་ལབ་དུས་ལམ་ཁ། ལམ་ཁ་ལབ་རེད་བ། རོ་ཌི། རོ་ཌི། ལམ་ཁ་མི་འགྲོ་ས། སེམས་ཅན་འགྲོ་ས། མོ་ཊ་འགྲོ་ས། ལམ་མང་པོ་ཡོད་རེད་བ། ལམ་ཁ། ཨ་ནི་རྒྱུ་མཚན་ལབ་ན་ད་གིན་བཤད་པ་བྱས་རེད་བ། དོན་དག་ཡང་མིན་ན་རི་ཟན། རྒྱུ་མཚན། དྲིས་ལབ་དུས་དྲི་བ་དྲིས་པ། ཀོ་ཤན་ལབ་འདུག་བ། དྲིས། སྐད་ཆ་དྲིས། དྲི་བ་དྲིས། ང་ལ་སྐད་ཆ་དྲི་ཡ་ཡོད་ལབ་དུས་དྲིས་ལབ་དུས། ཨཱསཀ། ཨཱསཀ། དྲིས་པ། སྐད་ཆ་དྲིས་པ་བྱེད། ཡོང་གི་ལབ་དུས་ཡོང་གི་ཡོད། ང་ཡོང་གི་ཡོད་ལབ་དུས་ད་ཡོང་གི། ཁོ་རང་ཡོང་གི་འདུག་ང་ཡོང་གི་ཡོད་ལབ་དུས་ཁ་མིང་། ཡོང་གི་ལབ་འདུག་ཨ། ཁོ་ཡོང་གི་རེད། ང་ཡོང་གི་ཡོད། ཁོ་ཚོ་ཡོང་གི་རེད། ཁོ་ཚོ་འདི་ལ་ཡོང་གི་རེད་ལབ་ཚིག་དེ་ནི་ཡོང་གི་ལབ་དུས་ཁ་མིང་། ཨ་ནི་ཁ་མིང་བྱེད་རེད་བ། ཨ་ནི་ཕར་ཙམ་ལབ་པ་ཡིན་ན་ཐག་རིང་པོ་མ་ཡིན་པ། ཡང་ཕར་ཙམ་ལབ་པ་ཡིན་ན། ཐག་རིང་པོ་རིང་པོ་མ་ཡིན་པ། ཐག་ཉེ་བོ་ཉེ་བོ་མ་ཡིན་པ་དེ་ལ་ཕར་ཙམ། ཕར་ཙམ་ལབ་པ་ཡིན་ན་ཐག་ཉེ་བོ་མ་ཡིན་པ་རིང་པོ་མ་ཡིན་པའི་བར་ལ་ག་ལབ་རེད། ཕར་ཙམ། དེའི་རྗེས་ལ་ག་རེ་རེད། ནི་རིམ་བཞིན་ལབ་པ་ཡིན་ན་རེ་རེ། རེ་རེ་ལབ་དུས་མི་རེ་རེ། རིམ་བཞིན་ལབ་པ་ཡིན་ན། དཔེར་ན་གཅིག་གཉིས་གསུམ་བཞི་ལྔ་དྲུག་ལབ་ནས་རེ་རེ་གྲངས་ཀ་བརྩི་བ་ཡིན་ན་གཅིག་ཡང་མ་ཆད་པ་འགྲོ་བ་ཡིན་ན་རིམ་པ་བཞིན། རིམ་བཞིན། དབྱིན་ཇི་སྐད་ལ་one by one ལབ་འདུག་ཨ། རིམ་བཞིན། One by one། རིམ་པ་བཞིན་དུ། རིམ་བཞིན། ཨོ་ཡ། དེ་ནས་ཁྲིད་ལབ་དུས། ཁྲིད་ལབ་དུས་ཁྱོད་རང་འགྲོ་མ་ཤེས་ན་ག་རེ་རེད། ས་ཆ་གཅིག་ལ་འགྲོ་མ་ཤེས་ན་རོགས་པ་བྱེད་མཁན་གཅིག་གིས་ཁྲིད་ཀྱི་རེད། ཁྲིད་པ་ལབ་དུས་གའི་ཌི། ཁྲིད། ཁྱོད་རང་ནི་ཁྲོམ་ལ་འགྲོ་མ་ཤེས་ན་ནི་ཕ་མ་གིས་ཁྲིད་ཀྱི་རེད། ཁྲིད་ནས་འགྲོ་བ། མི་གཅིག་གིས་ཁྱོད་རང་ཁྲིད་ནས་འགྲོ་བ། ཁྲིད་པ། རོགས་པ་བྱེད་ནས་ཁྲིད་པ། ཁྲིད་ནས་འགྲོ་བ། ནི། བློ་བདེ། བློ་བདེ་ལབ་དུས་སེམས་ཁྲལ་མེད་པ། བློ་བདེ་པོ། སེམས་ཁྲལ་ལབ་དུས་ནི་ཝོ་རི་ལབ་པ། སེམས་ཁྲལ་མེད་ན་བློ་བདེ་རེད། བློ་བདེ་པོ་ཡོད་པ། ཞེད་སྣང་མེད་ན་ནི་བློ་བདེ་རེད། བློ་བདེ་པོ་ལབ་དུས་སེམས་ཁྲལ་དང་ཞེད་སྣང་མེད་པ་ལ་ག་རེ་ལབ་ཀྱི་རེད། བློ་བདེ། བློ་བདེ་པོ། ནི་སྐད་འགག་འདུག་ཨེ་དེ་རིང་། ཧེ་ལོ། སྐད་འགག་གི་མི་འདུག་ངའི་སྐད། ཨ་ལས་ནི་ཁྱོད་ཚོ་ཞེ་པོ་འགག་འདུག་ག་རེ་རེད། ཧ་གོ་མ་སོང་། ཁྱོད་ཚོ་ཚང་མ་འགག་བསྡད་ཤག་ནི་ངའི་སྐད་འགག་ཡོད་ས་རེད་དྲན་སོང་། དེ་ནས་ང་དེ་རིང་འདི་ལ་མཚམས་བཞག་གི་ཡིན་ད་སློབ་ཚན། ཨ་ནི་ཁྱོད་ཚོ་འདི་ད་ཁྱོད་ཚོའི་ནང་སྦྱོང་ནང་སྦྱོང་འདི་ཁ་སང་འདི་ད་གཅིག་པ་རེད། ཁ་སང་འདི་གི་ལྷག་མ། ཁ་སང་ཁྱོད་ཚོ་ག་ཚོད་བར་དུ་བྲིས་འདུག་ལབ་པ་ཡིན་ན་ཁ་སང་ཁྱོད་ཚོ་དང་པོ་ནས་ཨ་ནི་ལྔ་པ་བར་དུ་བྲིས་ཡོད་རེད། དེ་རིང་ཁྱོད་ཚོ་ལྷག་མ་ག་ཚོད་ཡོད་རེད་ལབ་ན་གཅིག་གཉིས་གསུམ་བཞི་ལྔ། ནི་ལྷག་མ་ལྔ་དེ་དེ་རིང་ཁྱོད་ཚོ་གི་བྲིས་ཡ་རེད་ད། ངས་ཨེ་སའིན་མེན་ནང་ལོགས་ལ་བླུགས་ཡོད། ཨེ་སའིན་མེན་ནང་ལོགས་ལ་བླུགས་ཡོད། བྱེད་སྟངས་གཅིག་པ་རེད་ད། ཁྱོད་ཚོ་དེབ་ནང་ལོགས་ལ་གལ་སྲིད་བྲིས་པ་ཡིན་ན་ང་བོད་ནས་ཡིན་ལབ་ནས་ཁ་ཐུག་བྲིས་ཡ། ཨ་ནི་ཁྱོད་ཚོ་ཡང་འདི་ད་ག་རང་བཤུས། ཨ་ནི་འདི་ལ་ལན་པར་དང་པོ་གཉིས་པ་རྒྱག་ཡོད་ད། འདི་མ་ཡིན་པ་བྱས་ནས་རེད་བ། ཁྱོད་ཚོ་བྲིས་དེབ་ནང་བྲིས་ཀྱི་རེད་བ། ང་བོད་ནས་ཡིན། ཁྱེད་རང་གང་ནས་ཡིན་ལབ་དུས་ཚིག་གོ་རིམ་ཡོད་རེད་བ། ཨོར་ཌར་ལབ་ཡོད་རེད་བ། ཨོར་ཌར་དེ་ཏག་ཏག་འགྲིག་ག། ཚིག་ཨོར་ཌར་མ་འཁྲུག་པ། ཡ་ཡ། ཨ་ནི་དེ་ལ་མཚམས་བཞག་གི་ཡིན།